ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཤོག། གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ཨ་ནི་རེ་བ་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་ད་ལྟ་ང་ཨ་ནི་མའུན་ཊི་ཨེ་ནན་གྱི་ད་ལྟ་བོ་ཊ་ནིག་གྷར་ཌེན་རྩི་ཤིང་གི་ལྡུམ་ར་ཞུ་གི་འདུག་བ། བྱས་ཙང་དེ་ལ་ཡ་ཨ་ནི་འཆམ་འཆམ་སླེབས་ཡོད་བ། འདི་ཡི་ངའི་ནང་ནས་ཨ་ནི་སྐར་མ་20་ཙམ་ཅིག་རིང་ག་ཨ་ནི་མོ་ཊ་བཏང་ནས་ཡོང་སོང་ན་སླེབས་ཀྱི་རེད། བྱས་ཙང་འདི་ས་ཆ་འདི་སྐྱིད་པོ་ཞེ་དྲག་ཡོད་རེད། རྣམ་པ་ཚོ་རྒྱབ་ལོགས་ཡུལ་ལྗོངས་འདི་གཟིགས་ཀྱི་འདུག་བ། དེ་མཚོ་ཆུང་ཆུང་ཅིག་བྱས་ར། འདིའི་མདུན་འདི་ནས་ཡ་གང་ཚ་སྤང་ལྗོངས་བྱས་དཔེ་སྙིང་རྗེ་མོ་རེད་ཟེར་ཡ། རྣམ་པ་ཚོ་རྒྱབ་ལོགས་གཟིགས་ཡ། ཨོ་རྒྱབ་དེ་ནས་ཡ་ཅིག་གཟིགས་སོང་ད་ངས་སྐོར་ར་ཅིག་གང་ཚ་དུ་བསྟན་དགོས་ར། གཟིགས་དང་ས་ཆ་དཔེ་མི་སྲིད་པའི་སྐྱིད་པོ་ཡོད་རེད། ཨ་ནི་ས་ཆ་དེ་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། མཚམས་མཚམས་དེ་ལ་ཡ་ཆང་ས་རྟེན་འབྲེལ་དེ་འདྲས་བྱེད་ཀྱི་རེད་ལ། མཚམས་མཚམས་ཡང་དུ་བ་མཛད་སྒོ་དེ་འདྲས་དུ་བ་ཚུགས་ཀྱི་འདུག་བ། ཨ་ནི་གཟའ་མཇུག་དུ་བ་མང་ཆེ་ལ་ཡ་ད་ཅིག་ནང་མི་ཨ་ནི་སྤུ་གུ་ཆུང་ཆུང་ཡོད་མཁན་དེ་འདྲས་དེ་ཡོང་བྱས་ཨ་ནི་ཅིག་གི་དུ་བ་གླིང་ག་བཏང་ག་ཡོང་། འདིའི་སྒང་དེ་ལ་ཡ་ཤ་བཀྲ་ས་ཡོད་རེད་བ། ཨ་ནི་ཤ་དེ་ཚོ་བཀྲ་བྱས་ཨ་ནི་ཅིག་གི་ལྷོད་ལྷོད་བྱས་བསྡད་ཀྱི་རེད་བ། ད་འདི་ལ་ཡ་ལོ་རྒྱུས་ཅིག་ཡོད་རེད། འདི་ལོ་རྒྱུས་འདི་ག་རེ་ཟེར་ན་འདིའི་ས་ཆ་འདི་སྔོན་མ་ད་ལྟ་འདི་རེད་འདུག་བ། ས་སྐྱེས་རྡོ་སྐྱེས་ཀྱི་གདོད་མའི་མི་རིགས་དྷ་ར་ཝལ་ཟེར་མཁན་གྱི་ད་ལྟ་ཁོང་ཚོའི་རིགས་དེ་ལ་ཡ་དར་གྱི་འདུག་བ། ཨ་ནི་སྐབས་དེ་དུས་ཙམ་པ་ད་ཅིག་གི་ས་སྐྱེས་རྡོ་སྐྱེས་འདིའི་གཡས་གཡོན་གྱི་ལ་ཡ་ད་མི་མང་པོ་བཞུགས་ཡོད་རེད་བ། ཁོང་ཚོ་ཚང་མ་ལོ་ས་ཆ་གཙོ་བོ་གནད་འགག་གཙོ་བོ་འཛོམས་ས་དེ་ལ་རེད་ཤག། དེ་ལ་འཛོམས། དེ་ལ་ཚོགས་འདུ་ཚོགས་རེད་བ། ད་ག་ནང་བཞིན་གྱི་ཅིག་གི་ཁྲིམས་བཟོ་ཡ་ཡིན་ནའི་རེད། ཆང་ས་རྒྱག་ཡ་ཡིན་ནའི་རེད། སྐབས་དེ་དུས་ཀྱི་གདོད་མའི་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ཀྱི་ད་ཁོང་ཚོ་གི་གནད་འགག་ག་འདྲ་ཅིག་ཐུག་གི་ཡོད་པ་ནས་ཁོང་ཚོ་ས་སྐྱེས་རྡོ་སྐྱེས་མེལ་བོན་གཡས་གཡོན་ནས་ཡོད་མཁན་ས་སྐྱེས་རྡོ་སྐྱེས་མི་རེད། ད་ག་ནང་བཞིན་ཨོ་སི་ཀྲོ་ལི་ཡ་གི་ལྷོ་ཕྱོགས་ནས་ཕེབས་ནས་ཚུར་བསྡད་ཡོང་ས་ཆ་དེ་ལ་འཛོམས་བྱས་ཨ་ནི་ཁོང་ཚོ་གྲོས་བསྡུར་བྱས་ཡ་ད་ཚོགས་འདུ་ཚོགས་ས་ད་ས་ཆ་ད་ག་ནང་ཆགས་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་འདི་ས་ཆ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་རིང་ཁ་སང་ཡིན་ནའི་ལས་བོད་པ་ལ་ཡ་ཆང་ས་རྒྱག་ཡ་འདྲ་པོ་དང་མཛད་སྒོ་ཚོགས་ཡ་དེ་འདྲ་དེ་ལ་བྱེད་ཀྱི་འདུག་བ། འདི་ས་ཆ་འདིའི་སྒང་ལ་ཡ། ད་ང་ཚོ་འདི་སྣེ་ལེན་བྱེད་ས་འདི་ནང་ལོགས་ལ་ཅ་ལག་སྙིང་རྗེ་མོ་ཞེ་པོ་འདུག་བཙོང་ཡ་འདུག་སྟེ། དྲན་རྟེན་གྱི་ཅ་ལག་དཔེ་སྙིང་རྗེ་མོ་བཙོང་ཡ་འདུག་སྟེ་འདི་ནང་ལོགས་ལ། The three looks like an eight, and it's our last one. ཚོང་ཁང་འདིའི་ནང་ལོགས་ལ། It's a three. 3.95 plus your socks are, I know, I think it's 13 or Yeah, 13.95 plus your socks, which are 31.50. ཨོ་ད་དེ་གཟིགས་དང་རྣམ་པ་ཚོ། དེ་སྤུ་གུ་རྩེད་མོ་རྩེ་ས་འདུག་བ། སྤུ་གུ་རྩེད་མོ་རྩེ་ས་བྱས། སྤུ་གུ་ཆུང་ཆུང་ཡོད་ན་དེ་ལ་ཡ་འཆམ་འཆམ་ལ་ཕེབས་ན་ཡག་པོ་འདུག་བ། མ་ཚད་སྤུ་གུ་རྩེད་མོ་རྩེ་ས་སྐྱིད་པོ་ཞེ་པོ་འདུག། ཨོ་ད་དེ་ཚིག་ཇ་མཆོད་སའི་ཟ་ཁང་ཞིག་འདུག། འདི་ཤོག་དེ་ལ་ཡ། སྐྱིད་པོ་བྱས་པ། འདི་ནང་ཟ་ཁང་ནང་ལོགས་མི་མང་པོ་ཞེ་དྲག་རེད་ད་ལྟ། མི་མང་འགྲོ་ཤག། ཨོ་ད་གཟིགས་དང་དེ་རྩི་ཤིང་ག་འདྲ་སྙིང་རྗེ་མོ་འདུག་ལ། རྩི་ཤིང་དེ་ཚོ་སྙིང་རྗེ་མོ་ཞེ་པོ་ཅིག་རེད། ད་དེ་རིང་འདི་ལ་ཡ་མཛད་སྒོ་ཞིག་འདྲ་པོ་ཞིག་ཚུགས་དགོས་ཟེར། ཆང་ས་ཡིན་ན་ཅིག་མཛད་སྒོ་ཞིག་ཚུགས་དགོས་ཟེར། དེ་ལ་ཡ་འདི་སྒང་འདིར་ཕལ་ཆེར་ད་འགྲོ་ཡ་རག་ས་མ་རེད་དེ་རིང་། ད་འདི་ག་ཚང་མ་རྩི་ཤིང་རེད་ད། མེ་ཏོག་མེ་ཏོག། ད་ད་ལྟ་དཔྱིད་ཀ་མ་རེད་བ། དབྱར་ཁ་མཇུག་འགྲོ་མེ་ཏོག་ཚང་མ་ལོ་སྐམ་ཚར་ཤག་ད། འདི་ནང་ལོགས་དེ་ལ་ཡ་ས་ཆ་སྐྱིད་པོ་ཞེ་པོ་ཡོད་རེད། དེ་ལ་ཡ་ད་དེ་རིང་དེ་ལ་ཆང་ས་འདྲ་པོ་ཅིག་ཡོད་ས་རེད། ང་ཚོ་འགྲོ་ཡ་ཞིག་མི་འདུག་དེ་ཁོང་ཚོ་མི་མང་པོ་ཞེ་པོ་ཞིག་བསྡད་འདུག་བ། འདི་གཡས་གཡོན་ལ་ཡ་ཡང་སེ་ཡང་སེ་མཛད་སྒོ་དེ་འདྲ་ཚོགས་ཀྱི་འདུག་བ། ཨ་ནི་ད་མཆོད་ཆས་མང་པོ་ཞིག་འདུག་སྟེ་སྲིད་ད། མཆོད་ཆས་དེ་འདྲ་མང་པོ་ཞིག་དེ་རེད་དེ། ད་དེ་རིང་མི་མང་པོ་ཞེ་དྲག་སླེབས་མི་འདུག་འཆམ་འཆམ། གླིང་ག་བཏང་མཁན་ཨོ་སི་འདུག་ད་མི་ཚང་གླིང་ག་བཏང་བྱས་དེ་ངས་དེ་རེད་ད་འཆམ་འཆམ་བྱས་དེ་གཡས་གཡོན་ནས་ཚུར། དེ་ལ་མཆོད་ཆས་མང་པོ་ཞིག་འདུག་མཆོད་ཆས་དཔེ་མང་པོ་རེད། རིབ་ཆ། རིབ་ཆ་ཡིན་གྱི་རེད་དེ་ཚོ། དངོས་གནས་དེ་རིང་ལྷོད་ལྷོད་བྱས་སེམས་པ་ཅིག་ད་སྐྱིད་པོ་ཞེ་པོ་ཅིག་འདུག་གུ་ཡངས་པོ་རོ་ས་ཆ་ཚང་མ་ལོ། མི་མང་པོ་མེད་པ་བྱས་གུ་ཡངས་པོ་བྱས་ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་ད་དེ་རིང་། བྱ་དང་བྱིའུ་དེ་ཚོ་སྐྱིད་པོ་ཨ་མ། ཡ་ཡ། ཞོ་ཕ་ཆུང་ངོ་ཡུལ་ལྗོངས་དེ་དཔེ་སྐྱིད་པོ་ཡོད་རེད། ཨ་ནེ་ད་ནི་མོ་ཊ་དེ་འདྲ་འགྲོ་གི་འདུག་ཨ། འོ་འདི་ནས་ཡར་ཅིག་འདུག་འགྲོ་སོང་ན་ཀེམ་པ་ཀྲོང་ང་ཚོ་ཕར་ཐོན་འགྲོ་གི་ར། ལམ་ཁ་དེ། ཡ་ད་དེ་རིང་གནམ་གཤིས་སྐྱིད་པོ་ཞེ་པོ་ཅིག་འདུག་དེ་ལས། གནམ་གཤིས་སྐྱིད་པོ་དང་མི་མང་པོ་མེད་པ་བྱས་ཨ། ཤི་ནམ་རྒྱུན་མི་མང་པོ་ཞེ་པོ་སླེབས་འདུག་དེ་ལས། དེ་རིང་མི་མང་པོ་ཞེ་དྲག་མི་འདུག་རྒྱབ་ལོགས་དུ་སྟོང་པ་བྱས། འདི་མདུན་གྱི་ས་ཆ་དཔེ་སྐྱིད་པོ་འདུག་ད་ད་ལྟ་འདིའི་ས་ཆའི་གི་རྒྱ་ཁྱོན་དེ་ག་ཚོད་རེད་འདུག་ཟེར་ན། ཨེ་ཀ་1040་འདུག་ར། དཔེ་མི་སྲིད་པའི་རྒྱ་ཆེན་པོ་རེད་ཤག་ས་ཆའི་རྒྱ་ཁྱོན་དེ། ད་ག་ནང་བཞིན་གྱི་འདི་ད་འདི་རྩི་ཤིང་གི་ལྡུམ་ར་དེ་1988་ལོ་ལ་ཡ་ཨ་ནི་རྩི་ཤིང་གི་ལྡུམ་ར་དེ་དབུ་འབྱེད་བྱས་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་འདི་ཨ་ནི་རྦད་དེ་འདིའི་ཉེ་འཁོར་ཡོད་མཁན་ད་ཅིག་གི་ས་གནས་ང་རང་ཚོ་ད་ལྟ་ཡུལ་མི་དེ་ཚོ་ཚང་མ་ལོ་དེ་བ་ལ་ཡ་འཆམ་འཆམ་ཡོང་ཡ་དང་ཨ་ནི་ཅིག་གི་མཛད་སྒོ་འདྲ་མ་འདྲ་ཚུགས་ཡ་ཆང་ས། ད་ལྟ་ཡིན་གྱི་སྒང་དེ་ལས་ད་ལྟ་ཕལ་ཆེར་འདི་ཆང་ས་ཡིན་ཟེར་དེང་གི་རྣམ་པ་ཚོ་འདི་སྒང་དེ་ངས་ཅིག་བསྟན་གནང་སོང་། བྱས་ཙང་ཆང་ས་རྒྱག་ཡ་རེད་དེ་དེ་བཞིན་གྱི་ཅིག་གི་ཨ་ནི་མཛད་སྒོ་དེ་འདྲ་དེ་བ་ཚོགས་བྱེད་ཀྱི་འདུག་བ། བྱས་ཙང་ད་མཛད་སྒོ་དེ་འདྲ་ཚོགས་པ་ཡིན་ན་ཡང་ཁོང་ཚོ་དེ་ལ་ཡ་སྔོན་ནས་དེ་མངགས་དགོས་ཀྱི་ཡོད་ས་རེད་དེ། ས་ཆ་དེ། གཞན་དེ་མིན་ས་ཆ་དེ་རིན་པ་སྤྲད་དགོས་མ་རེད་ལ་དེ་ནས་ཚུར་འཆམ་འཆམ་ཕེབས་པ་ཡིན་ན་སྐྱིད་པོ་ཞེ་དྲག་ཡོད་རེད་དེ། དངོས་གནས་དེ་རིང་གནམ་གཤིས་དངོས་གནས་དམིགས་བསལ་སྐྱིད་པོ་ཞེ་པོ་ཅིག་འདུག་ཁ་སང་ཁ་ཉིན་ཆར་པ་བརྒྱབ་བྱས་ཡང་གནམ་གཤིས་གྲང་མོ་ཞེ་པོ་ཅིག་བསྟན་སོང་། ད་དེ་རིང་ཡང་གནམ་གཤིས་དངོས་གནས་སྐྱིད་པོ་ཞེ་པོ་ཅིག་འདུག་པས། གནམ་གཤིས་ད་སྔོ་ཐིག་རེ་བྱས་ར། ཨ་ནི་རླུང་བུ་དེ་ཏིས་རླུང་བུ་བསིལ་པོ་ཞེ་པོ་ཅིག་ད་ལྟ་རྒྱུ་དེ་ལས། ད་དེ་ནས་ཡ་ཅེས་གོམ་པ་བརྒྱབ་བྱས་འགྲོ་སོང་། སྐོར་ར་སྐོར་ར་བརྒྱབ་ནས་སྐོར་ར་གང་ས་བརྒྱབ་ནས་འགྲོ་སོང་ཡོད། ད་དེ་ནས་ཡ་ད་འཆམ་འཆམ་རང་རེད། གཟུགས་པོ་ལ་ངལ་གསོ་ཡག་པོ་ཐེབས་ཀྱི་རེད། ལུས་སེམས་གཉིས་ཀ་ལོ་ལ་ཡ་འཆམ་འཆམ་དང་སྦྲགས་ནས། བྱས་ཙང་འདི་ཡིན་དུས་ཙམ་པ་མཚམས་མཚམས་འདི་ནས་ཚུར་སྐོར་ར་ཡོང་བ་ཡིན་ན་སྐྱིད་པོ་ཞེ་པོ་ཅིག་འདུག་ཨ་ནི་ད་ལྟ་ཀེམ་པལ་ཊའུན་རེད། ད་ནང་བཞིན་གྱི་ནེ་དར་ལེན་ད་ད་ལྟ་ང་རང་ཚོ་འདིའི་གཡས་གཡོན་འདི་ཡ་བཞུགས་མཁན་དེ་འདྲ་ཡོད་ན་མཚམས་མཚམས་འདི་ནས་ཚུར་ཕེབས་པ་ཡིན་ན་སྐྱིད་པོ་ཞེ་དྲག་ཡོད་རེད་ད། ད་ལྟ་འདིའི་སྒང་དེ་ལ་ཤ་འདྲ་ས་དང་ཚང་མ་ཡོད་རེད། ཨ་ནི་ད་ལྟ་སྒང་དེ་ལ་ར་རྣམ་པ་ཚོ་བསྟན་ཤོག་དེ་ལ་གཅིག་འདུག་བ། དེ་ལ་ཤ་འདྲ་ས་གཅིག་བྱས། ཡི་གེ་སྒང་དེ་ལ་གཅིག་བྱས། ཤ་འདྲ་ས་གཅིག་བྱས་ར། འདི་སྒང་དེ་ཡང་ཤ་འདྲ་ས་བྱས་ཐོག་ཡོད་པ་བྱས་ཁང་པ་སྐྱིད་པོ་ཅིག་རེད། དེ་ནས་ཡར་བྱས་ང་ཚོ་སྒང་ལ་ཡར་འཛེགས་འགྲོ་ན། ཨ་ནི་དེ་ཁང་པ་ཐོག་ཡོད་པ་ཞིག་འདུག་བ། འོ་ད་དེ་ལ་ཡ་ཞལ་ལག་མཆོད་ས་ཡོད་རེད། ཨ་ནི་ཕ་ཆུང་ངོ་ལ་ཡ་ཁྱེད་རང་ཤ་བཀྲག་ན་ཤ་དེ་ཚོ་བཀྲག་ཨ་ནི་དེ་ལ་ཡ་ཞལ་ལག་མཆོད། ད་ཆར་པ་དེ་འདྲ་བརྒྱབ་ན་དེ་མེད་ན་མི་གི་འོག་ལ་ཤིང་སྡོང་མི་གི་འོག་དེ་ཤིང་སྡོང་འདུག་བ། མི་གི་འོག་མི་གི་ཤིང་སྡོང་ཡོད་ས་དེ་འོ་དེ་ལ་ཡ་བཞུགས། ཨ་ནི་ལྷོད་ལྷོད་བྱས་མཚོ་ལ་ཡ་ཡུལ་ལྗོངས་དེ་ཚོ་གཟིགས་བྱས་བསྡད་པ་ཡིན་ན་སྐྱིད་པོ་ཞེ་དྲག་ཡོད་ར། ཤིང་ད་ཆར་པ་འདྲ་པོ་བརྒྱབ་བྱས་སོང་ན་དེ་ནས་ཡར་ཕེབས་བྱས་ར། འདི་སྒང་དེ་ལ་ཡ་འདི་ནང་ལོགས་དེ་ལ་བཞུགས། ཨ་ནི་ཞལ་ལག་མཆོད་བྱས་དེ་བསྡད་པ་ཡིན་ན་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ཞལ་ལག་མཆོད་ས་དེ་ད་ག་རང་ལ་དེ་ ཆབ་གསང་ཕེབས་འོ་ན་དེ་ལས་ཆབ་གསང་བྱས་བཏང་གནང་ས་བྱས། འདི་དེ་རེད་དེ། ཞབས་ཁྲ་བཀྲ་ས། འདི་མཐུན་རྐྱེན་ཡག་པོ་ཞེ་དྲག་སྦྱར་གནང་ད་ཁོང་ཚོས། གཞུང་གི། དེ་ཞབས་ཁྲ་བཀྲ་ས་དེ་རེད་བ། དེ་བྱས་ད་འདི་ག་ཚང་མ་གློག་ཚང་མ་དེ་རང་བཞིན་གྱི་འདི་ན་ཡོད། དེ་ག་ཚང་མ་གློག་རེད་བ། ཨ་ནི་སྣང་དག་ཡོད་མ་རེད་དེ། ས་ཆ་སྐྱིད་པོ་ཞེ་དྲག་ཡོད་རེད། འདི་གཟིགས་དང་། དེ་ཤིང་སྡོང་འདི་སྐྱིད་པོ་ཞེ་པོ་ཞིག་འདུག་སྟེ། ནམ་རྒྱུན་ང་ཚོ་ད་ལྟ་བ་ལ་ཡ་གཅིག་ག་རེ་ཟེར་དགོས་རེད། དེ་གཡས་གཡོན་དེ་ལ་ཡ་གླིང་ག་འདྲ་པོ་བཏང་ག་ཡོང་ཡ་ད་ར། ལྷོད་ལྷོད་བྱས་ཡོང་། ཨ་ནི་ཁ་ལག་ཟ་གི་དེ་ལ་ཞབས་ཁྲ་བཀྲ། ཨ་ནི་དེར་དེ་གཞས་བཏང་བྱས་ལྷོད་ལྷོད་ཅིག་བསྡད་ཀྱི་ཡོད། ས་ཆ་སྐྱིད་པོ་ཞེ་དྲག་ཡོད་དེ་ལ་ཡ། གཅིག་གི་ལུས་དང་ལུས་སེམས་གཉིས་ཀ་ད་གཅིག་ག་རེ་ཟེར་ལས་ཀའི་གི་བྲེལ་བ་དང་དངངས་སྐྲག་དང་དེ་འདྲ་མང་པོ་ཞིག་ཡོད་རེད་བ། ད་དེའི་དུས་ཙམ་པ་ཡང་གཟའ་སྤེན་པ་ཉིན་མོ་གཟའ་མཇུག་དེ་བ་ལ་དེ་ཚུར་ཕེབས་བྱས་ར། གཅིག་ལུས་སེམས་ཀྱི་ངལ་བ་དེ་མེད་པ་བཟོས་བྱས་དེ་ལྷོད་ལྷོད་ཅིག་བཞུགས་ན་དཔེ་སྐྱིད་པོ་འདུག་བ། ལའོ། ད་རྣམ་པ་ཚོ་གཟིགས་ཨ། རྣམ་པ་ཚོ་ད་འདི་ནས་ཡར་ཅིག་འགྲོ་གི་རེད་བ། འདིའི་རྒྱབ་ལོགས་དེ་ཤིང་སྡོང་གི་འདིའི་རྒྱབ་ལོགས་དེ་ཡང་གྲོང་ཚོ་དེ་འདྲ་ཡོད་རེད། ཨ་ནི་ས་ཆ་སྐྱིད་པོ་ཞེ་དྲག་ཡོད་འདི་ནང་། ད་འདི་གྲོང་ཚོ་དེ་འགྲོ་ཡང་དེ་ནས་ལམ་ཁ་དེ་འདུག་ཟེར་བ། ད་ལམ་ཁ་ཅིག་ད་ཡག་པོ་ཞེ་པོ་བཟོས་ཡོད་འདི་ནས། ད་འདི་ང་ཚོ་མོ་ཊ་བཏང་ནས་འགྲོ་ཆོག་གི་ཡོད་མ་རེད། འདི་འདི་རེད་བ་ཁ་ས། འདི་ནང་ལོགས་ཀྱི་ལས་ཀ་བྱེད་མཁན་དེ་ཚོ་ད་མོ་ཊ་ཆུང་ཆུང་དེ་འདྲས་རྩི་ཤིང་སྲུང་སྐྱོབ་བྱེད་མཁན་དང་ཆུ་བླུག་མཁན་དང་དེ་ཚོས་མོ་ཊ་ཆུང་ཆུང་དེ་ཚོ་ཡར་མར་འགྲོ་བས་མ་གཏོགས་ཅིག་ནམ་རྒྱུན་ང་ཚོ་མིའི་མོ་ཊ་ཡར་མར་བཏང་ཡ་དེ་འདི་ག་འགྲོ་ཆོག་མི་འདུག་བ། གཟིགས་དང་། ད་དེ་ནས་ཕར་ཡུལ་ལྗོངས་ག་འདྲ་སྙིང་རྗེ་མོ་མི་འདུག་ལ། དངོས་གནས་ཁོ་ར་ས་ཆ་སྐྱིད་པོ་ཞེ་པོ་ད་འདི། ཡི་གེ་ཁང་པ་མི་ཚང་ཅིག་འདུག་ད་ཡི་གེ་འདི་གང་དེ་མི་ཚང་ཞིག་འདུག་ད་ཡིན་ནའི་ཡག་པོ་མཐོང་གི་མི་འདུག་ནས། ངས་པར་ཆས་ཅིག་སྐྱོ་དྲགས་བྱས། ཨ་མ་ལ། ས་ཆ་སྐྱིད་པོ་ར་དེ་ཡིན་ས་གང་ས། དེ་རིང་མི་མང་པོ་ཞེ་དྲག་མི་འདུག་ཨ། སྐྱིད་པོ་ཞེ་པོ་ཞིག་འདུག་མི་མང་པོ་ཞེ་དྲག་མཐོང་ཡ་མི་འདུག་ཁུ་སིམ་པོ་བྱས། ད་ད་ལྟ་གཟིགས་ཨ། རྣམ་པ་ཚོ་ངས་གྲོང་ཚོ་ཕ་གིར་སླེབས་ཀྱི་རེད། ངས་གྲོང་ཚོ་སྟེང་བ་གཟིགས་ཨ། མི་གེ་གཟིགས་ཀྱི་འདུག་མི་གེ་འོ་དེ་གྲོང་ཚོ་ཞིག་རེད། ཐག་ཉེ་པོ་ཞེ་དྲག་རེད། ཕལ་ཆེར་འདི་ནས་ཕར་ཀི་ལོ་མི་ཊར་1་ཙམ་ཡོད་ས་རེད། ཀི་ལོ་མི་ཊར་1་ཙམ་ཡོད་ས་རེད་ད་འདི་འོ་དེ། འདིར་མ་ས་ཆ་སྐྱིད་པོ་ཞེ་དྲག་རེད། འདི་ཕྱོགས་གང་སར་ལོ་ད་པའི་གཡས་གཡོན་ག་བ་བལྟས་པ་ནས་ལྗང་ཐིག་རི་རེད་པས། གནམ་གྱི་དང་སྔོ་ཐིག་རི་བྱས་ར། དེ་ཤིང་ཏོག་དེ་ཕིག་ལབ་དེ་རེད་དེ། ཕིག་ལབ་དེ་ཡིན་ན་ཟ་ཡ་རེད་ད་དེ། དེ་ཤིང་སྡོང་དེ། ཟེར་དེ་རྣམ་པ་ཚོ་དེ་ཤིང་སྡོང་ཟེར་གྱི་འདུག་དེ་ཤིང་ཏོག་དེ་ཕིག་བྲིས་ཤག་དེ་ཁོང་ཚོ་དེ་ལ་ཡ། ད་ཕིག་ལབ་དེ་ཡིན་ན་ཤིང་ཏོག་དེ་ཟ་ཡ་དེ་རེད་དེ། དེ་ལ་ཡ་རྡོ་གི་རྩིས་བརྒྱབ་བྱས་ར། རྡོ་རྩིས་བརྒྱབ་བྱས་བཟོ་ལྟ་སྙིང་རྗེ་མོ་ཞིག་བཟོས་ཤག་ད་དེ་དོན་དག་ག་རེ་ཡིན་མིན་ད་ལྟ་ངས་མགོ་ཚོས་མ་སོང་། སྲིད་ད་དེ། ཁོག་སྟོང་། དཀྱིལ་དེ་གཅིག་བྱས། ཨ་ནི་ཟུར་རེ་རེ། ཁོག་སྟོང་རེ་རེ་བྱས་བྱས་ར། སྙིང་རྗེ་མོ་ཞིག་འདུག་ད་དེ། ཨོ་ད་དེ་གཟིགས་དང་རྣམ་པ་ཚོ། ད་དེའི་ནང་ལོགས་ལ་ཡ་རྩི་ཤིང་འདྲ་མ་འདྲ་དེ་འདྲ་འདུག་ད་དེའི་ནང་ལོགས་ལ་ཡ། ད་ རྩི་ཤིང་གི་རིགས་གཅིག་དེ་འདུག Anatomy of Arid། རྩི་ཤིང་རིགས་འདྲ་མ་འདྲ་འདི་ནང་ལོགས་ལ་ཡ། དེ་བྱས་ཤིང་། འདི་ལྷོད་ལྷོད་བྱས་ངལ་གསོ་བརྒྱབ། སྐྱིད་པོ་བྱས་བསྡད། ལག་པ་མ་འཆང་རོགས་གྱིས། གཟིགས་དང་དེ་རྩི་ཤིང་འདི་འདྲའི་སྙིང་རྗེ་མོ། ཧོ། ད་དེ་ནས་མར་བབས་བྱས། ད་དེ་རིང་ངས་རྣམ་པ་ཚོ་ཤིང་ནགས་རང་དཀྱིལ་ལ་ཡ་ཁྲིད་ཡིན་ད། རེ་བ་ལ་ཡ་རྣམ་པ་ཚོས་ཡུལ་ལྗོངས་འདི་ཚོ་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡོད། ད་དེ་འོག་དེར་མར་ཅིག་བབས་བྱས་འགྲོ། དེ་གཟབ་གཟབ་མ་བྱས་ན་དེ་པ་ལས་སྦྲུལ་ཡོད་ཟེར་ད། རྣམ་པ་ཚོ་གཟིགས་གཟིགས་གནང་དང་། ཕེབས་དུས་ཙམ་པ་ནས་གཡས་གཡོན་ལ་ཡག་པོ་བྱས་མ་གཟིགས་པ་ཡིན་ན་ཡང་སྦྲུལ་གྱིས་རྐང་པ་ལ་སོ་རྒྱག་ག་བྱས་ཤིང་ཕེབས་ས་ཡིན། རྣམ་པ་ཚོ་ད་ལྟ་དེ་རོལ་ཆ་སྐད་གསན་གྱི་འདུག་ད་འདི་འོག་དེ་ཆང་ས་རྒྱག་གི་ཡོད་ཟེར། ཤེས་མ་ཤེས་ད་ལྟ་འདི་འོག་དེ་ས་ཆ་སྐྱིད་པོ་ཞེ་དྲག་རེད། འབབ་ཆུ་ཆུང་ཆུང་བྱས་ར། ཨ་ནི་ཡུལ་ལྗོངས་དེ་དཔེ་སྙིང་རྗེ་མོ་ཡོད་རེད། བྱས་ད་ག་ཚོད་འགྲོ་ཐུབ་ཐུབ་ཅིག་ལྟ་གི་ཡིན་ར། ད་འགྲོ་མ་ཐུབ་བྱས་མི་འདུག་ད་དེ་རྩི་ཤིང་གི་མིང་དང་ཨ་ནི་འགྲེལ་བཤད་ཆ་ཚང་ལ་འདི་ན་བརྒྱབ་བཞག་འདུག་དེ་ནས་ཕར་བྱས། དེ་ལ་ཡ་མཚེའུ་ཆུང་ཆུང་ཞིག་ཟེར་གྱི་འདུག་ཆུ་དེ། འོ་ད་ཆུ་དེ་འདི་ནས་མར་ཕྱིན་ར། འདི་འོག་འདི་ནས་མར་བྱས་འགྲོ་གི་ར། མི་གི་འོག་དེ་སླེབས་དུས་ཙམ་པ་སྙིང་རྗེ་མོ་ཞེ་དྲག་ཡོད། ད་ད་ལྟ་འདི་འོག་དེ་ལ་ཁོང་ཚོ་ཆང་སའི་གི་རྟེན་འབྲེལ་ཞིག་རེད་འདུག་བྱས་ཙང་ང་ཚོ་མི་གའི་འགྲོ་ཡ་མི་འདུག་ཟེར་དུས་འདི་འོག་དེ་ཡོད། མི་གི་འོག་དེ་ལ་ཡ། ད་ད་ལྟ་མི་གའི་ལ་ཡ་ཁོང་ཚོ་ཆང་སའི་རྟེན་འབྲེལ་སོང་ཙང་ང་ཚོ་འགྲོ་ཡ་མི་འདུག་ཡ་འགྲོ་ཨ་མ་བདེ་ཆེན། ཐང་ཆད་སེ། སྐྱིད་པོ་བྱུང་མ་སེ། གུ་ཡངས་པོ་བྱས། གནམ་གཤིས་སྐྱིད་པོ། ད་ང་ཚོ་འདི་སྔོན་དུ་ཚུར་སླེབས་སོང་མདུན་དེ་ལ་ཡ། ད་འདི་ནས་མར་སེ་ཡ་མི་གེ། ཨོ་ད་དེ་གི་དང་པོ་སྤང་དེ་སྤང་ལྗོངས་དེ་མི་གེ་ར། མི་གེ་ཡན་ཆད་མཚོ། མཚོ་མ་ད་མཚེའུ་ར་བ། མཚེའུ་ཆུང་ཆུང་ཞིག་མི་གེ། མཚེའུ་བྱས་ཨ་ནི་མཚེའུ་ཞེ་དྲག་རེད། ད་དེ་ལ་ཡ་དེ་ཡན་ལ་ཡ། འཆམ་འཆམ་བྱས་ངལ་གསོ་རྒྱབ་ས། ད་ད་ལྟ་དངོས་གནས་བྱས་ན་དེ་ལ་ཡ། ས་ཆ་ཞིག་ང་ས་སྐྱེས་རྡོ་སྐྱེས་ཀྱི་སྤུ་གུ་ཚང་མ་ཕ་མའི་འཛོམས་ནས་བཙན་ཁྲིད་བྱས་རྗེས་སྐབས་འདིའི་གི་ད་ཁོང་ཚོའི་དྲན་རྟེན་གྱི་ཆེད་དུ་དེ་ལ་ཡ་རྡོ་བརྐོས་ཀྱི་རི་མོ་ཅིག་ཡོད་རེད། འདི་ཁུ་སྐྱོད་དུ་བ་ཅིག་ལས་ད་དེ་ད་ལྟ་ས་ཆ་ག་པར་ཡིན་མིན་ཧ་གོ་མི་འདུག་ར། ང་ཚོ་ཕར་ཕྱིན་སྐད་ཆ་དྲིས། ཨ་ནི་ས་ཆ་ཐག་ཉེ་པོ་ཡིན་ན་ཨ་ནི་རྣམ་པ་ཚོ་ངས་དེ་བསྟན་དགོས་ཨ། འདི་མོ་ཊ་བཞག་ས་དཔེ་རྒྱ་ཆེན་པོ་ཡོད་རེད། མོ་ཊ་བཞག་ས་ཞོར་ད་ག་རང་གསང་སྤྱོད་འདུག་ཨ། དེ་ལ་གསང་སྤྱོད་ཡོད་རེད། ད་ངའི་ཁ་པར་མེ་རྫོགས་རོགས་ཅིག་ཏོ། མོ་ཊ་ནང་ལོགས་ནས་ཁ་པར་མེ་ས་ཡ་དེ་ཕ་གིར་བཞག་ཤག་ད་འདི་ལེན་ག་འགྲོ་དང་པོ་ཉིད་ལ། ཨོ་ད་རྣམ་པ་ཚོ་དེ་གཟིགས་ད། ད་དེང་གི་ང་ཚོ་དེང་གི་གླིང་ག་བཏང་ས་ཕ་གི་རྒྱབ་ལོགས་དེ་ཡོད་རེད། ད་མི་གི་འོག་དེ་མོ་ཊ་ལམ་ཁ་གཟིགས་ཏོ། ཨོ་ང་ཚོ་ཕ་གི་རྒྱབ་ལོགས་དེ་ཡོད་རེད། ཕ་ནས་ཚུར་བྱས་ད་ད་ལྟ་མོ་ཊ་དང་སྐར་མ་10་ཙམ་ཞིག་ཡོང་ཡིན་པ། ས་ཆ་དངོས་གནས་རྒྱ་ཆེན་པོ་ཞེ་པོ་ཞིག་འདུག་ད་ད་ལྟ་དངོས་གནས་བྱས་ང་ཚོ་འགྲོ་ས་དེ་འགྲོ་ཡ་ཡིན། ད་ལྟ་ཨོ་སི་ཀྲེ་ལི་ཡ་གི་ས་སྐྱེས་རྡོ་སྐྱེས་ཀྱི་གདོད་མའི་མི་རིགས། ཨ་ནི་སྔོན་མ་སྤུ་གུ་ཆུང་ཆུང་མང་པོ་ཞེ་པོ་ཅིག་ད་བཙན་ཁྲིད་བྱས་ར། འོང་འདི་གི་དྲན་རྟེན་གྱི་རྡོ་བརྐོས་ཡོད་ས་ཞིག་འདུག་ག་དེ་ལ་ཡ་ཨ་ནི་ཅིག་འགྲོ་དགོས་བསམ་སོང་། བྱས་ཙང་འདི་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ་མི་ནས་མི་ག་གཟིགས་དང་མི་ག་མོ་ཊ་ཞོན་གྱི་འདུག་མོ་ཊ་དཀར་པོ་ཅིག་འོ་ད་འདི་འོག་འདི་ནས་བྱས་ཚུར་ཨ་ནི་འདི་ནས་ཡར་ཅིག་ཡོང་དགོས་འདུག་ར། ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་གཟིགས་དང་ད་དེ། འདི་ཞོགས་གཡོན་ངོས་ཕྱོགས་རེད་དོ། ད་ཞོགས་གཡས་ངོས་ཕྱོགས་ཕར་གཟིགས་པ་ཡིན་ན། ཨ་ནི། ཀེམ་པལ་ཊའུན་གྱི་གྲོང་སྡེ་གང་ས་མཐོང་གི་འདུག་ད་དེ། ཀེམ་པལ་ཊའུན་ཆ་ཚང་མཐོང་གི་འདུག་ར། ད་ལྟ་ཕ་གིའི་ཁང་པ་ཐོག་སོ་ཅན་གཟིགས་འདུག་ཕ་གི། འོ་འདི་ཀེམ་པལ་ཊའུན་གྱི་ད་འདི་རེད། གཞུང་གི་སྨན་ཁང་། སྨན་ཁང་ཆེན་པོ་འདི་རེད་ར། བྱས་ཙང་ད་འདི་ཀེམ་པལ་ཊའུན་གང་ས་མཐོང་གི་འདུག་འདི་ས་ཆ་དེ་འདྲའི་སྐྱིད་པོ་རེད་ཤག་གཟིགས་དང་། ད་དེ་མར་མོ་ཊ་བཏང་འགྲོ་ཚོད་ལམ་ཁ་གཅིག་མི་ཤེས། ཡར་ཡོང་ས་མི་འདུག་མར་འགྲོ་ས་རེད་འདུག་ལམ་ཁ་གཅིག་རང་རེད་ཤག་ཨ་ནི་ས་ཆ་སྐྱིད་པོ་ཞིག་འདུག་ད་དེ་མར་བེད་མོ་ཊ་བཏང་འགྲོ། དེ་གཉིས་ལ་ང་ཚོ་ཕ་གི་ལ་ཐེངས་མ་གཉིས་གསུམ་སླེབས་མྱོང་ཡོད་རེད་བ། ཡིན་ནའི་འདིའི་ལམ་ཁ་དེ་ནས་ཁྱོན་ཡོང་མྱོང་མེད། དེ་རིང་ཐེངས་མ་དང་པོ་རེད་ད། ཨ་ནི་ས་ཆ་འདི་དངོས་གནས་སྐྱིད་པོ་ཞེ་པོ་ཞིག་འདུག་ད། ཨོ་གོམ་པ་རྒྱན་འགྲོ་སོང་འདུག་ཟེར། Stolen Generation དེབ་འདུག་དེ། Stolen Generation Memorial ལ་འདིར་ཞིག་ད་མོ་ཊ་བཞག་ས། དེ་བཞག་ཆོག་ཡོད་ཀྱི་མ་རེད། ལ་དེ། ད་ཨོ་སི་ཁྲེ་ལི་ཡ་གི་ས་སྐྱེས་རྡོ་སྐྱེས་ཀྱི་གདོད་མའི་མི་རིགས་ཀྱི་སྤུ་གུ་མང་པོ་ཞིག་སྔོན་མ་ཨ་ནི་800་གི་དཀྱིལ་མ་དུ་བ་ནས་བྱས་1970་ནང་ལོགས་བར་ལ་ཡ་སྤུ་གུ་མང་པོ་ཞིག་ཅིག་ཕ་མ་འགྲམ་ནས་བཙན་ཁྲིད་བྱས་པ་ར། བྱས་ཙང་ད་འདི་གི་དྲན་རྟེན་གྱི་ཁོང་ཚོ་དེ་རྡོ་བརྐོས་ཅིག་བཟོས་བཞག་ཤག་ར། དེ་ལ་ང་ཚོ་ལྟ་ག་འགྲོ་ཡིན། སྤུ་གུ་མང་པོ་ཞིག་ཅིག་ཕ་མའི་རྩ་ནས་བཙན་ཁྲིད་བྱས་པ་ཆོག་ར། དེ་ཚོ་ལ་ཨིན་ཇིའི་ནང་ལོགས་ལ་ཡ་Stolen Generation ཟེར་གྱི་འདུག་འོ་ད་འདི་ཚོའི་འདི་གི་ཁོང་ཚོ་གི་དྲན་རྟེན་ཆེད་དུ་དེ་ལ་ཡ་རྡོ་བརྐོས་ཀྱི་ཅིག་བཟོས་བཞག་ཡོད་ར། འདི་ཡོད་དེ་ལ་ང་ཚོ་ད་དེང་གི་ནས་སྐོར་ར་བརྒྱབ་བྱས་ས་ཆ་དེ་གཞི་ནས་རྙེད་སོང་ར། དེ་རྒྱ་ཆེན་པོ་ཞེ་པོ་རེད་ཤག་པས། བྱས་ཙང་ས་ཆ་དེ་སླེབས་བསྡད་ཡོད། ད་འདི་ཨ་ནི་ཕ་མའི་རྩ་ནས་བཙན་ཁྲིད་བྱས་བྱས་ར། ཨ་ནི་དབྱིན་ཇིའི་གཞུང་རེད། ད་ག་ནང་བཞིན་གྱི་ཆོས་དཔོན་རེད། ཨ་ནི་ས་གནས་ཀྱི་དཔོན་པོ་ཚོ་ཁྲིད་བྱས་གང་ལྟར་ཨ་ནི་ཅིག་སོ་སོའི་མི་རིགས་ཀྱི་སྐད་དང་རིག་གཞུང་དེ་འདྲས་ཀྱི་དྲི་མ་ཁོ་མ་གོས་ཡག་གི་རང་ཐབས་ཤེས་བྱས་བྱས་པས་སྤུ་གུ་ཚོ་པས་དབྱིན་ཇི་རང་བསྒྱུར་ཡག་གི་བསམ་བློ་བཏང་བྱས་ཨ་ནི་ཁོ་ཚོས་འདི་ཚོ་ཁྲིད་བཞག་པ་ར། བྱས་ཙང་ད་འདི་གི་གནས་སྟངས་དེ་གཅིག་པ་གཅིག་རྐྱང་ཉེ་ཆར་ང་རང་ཚོ་ད་བོད་པའི་གི་བོད་ནང་ལོགས་ལ་ཡ་རྒྱ་མིས་ལག་བསྟར་བྱེད་དགོས་ར། སྲིད་ཇུས་དེ་ལག་བསྟར་བྱས་བྱས་ཨ་ནི་པའི་སྤུ་གུ་ས་ཡ་1་ལྷག་ཅིག་ད་སོ་སོའི་གི་ཕ་མའི་འགྲམ་ནས་ཁྲིད་བྱས་ཨ་ནི་རྒྱ་མིའི་གི་སློབ་སྦྱོང་སློབ་རྒྱ་སྐད་བསླབ་བྱས་ཨ་ནི་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་གོམས་གཤིས་ཁྱོན་ནས་ཨ་ནི་པའི་ཤེས་མ་བཅུག་ཡ་ཆེད་དུ་འདི་འདྲའི་ཐབས་ཤེས་བྱས་ཡོད་རེད་བ། བྱས་ཙང་འདི་ཐབས་ཤེས་འདི་ད་ད་ལྟ་རྒྱ་མིས་བྱས་པ་དང་སྔོན་མ་1800ནང་ལོགས་ནས་བྱས་1970བར་དུ་ཨ་ནི་དབྱིན་ཇི་གཞུང་གིས་ཨ་ནི་ཨོ་སི་ཁྲེ་ལི་ཡའི་ས་སྐྱེས་རྡོ་སྐྱེས་གདོད་མའི་མི་རིགས་ལ་ད་ག་རང་ལག་བསྟར་བྱས་ཡོད་རེད། བྱས་ཙང་ད་ད་རེས་དེ་ལ་ཡ་དྲན་རྟེན་གྱི་ཨ་ནི་ཁོང་ཚོ་གི་དེ་བཟོ་བཀོད་བཟོས་ཤག་ར། དེ་ལ་ཡ་ལེན་རྣམ་པ་ཚོ་ད་ལྟ་ངས་དེ་བསྟན་དགོས་སྲིད་ཨ། ཨོ་ད་དེ་ལོ་རྒྱུས་འདི་དེ་བྲིས་ཤག་དེ། Stolen Generations Memorial། འདི་ནང་ལོགས་ལ་ཆ་ཚང་རབ་ཞིག་ད་བཀོད་ཤག་ར། ང་ཚོ་འདི་ནས་ཕར་བྱས་ར། ཨ་ནི་འདི་ལམ་ཁ་འདི་ནས་ཕར་འགྲོ་བས་ན་ཕ་གིར་སླེབས་ཡོད་ས་རེད། ཨོ་ཁེ། ད་འདི་ཟམ་པ་འདི་ག་ནས་ཕར་འདུག་སེ་ཕྱིན་ར། འདི་ཟམ་པ་ཡག་པོ་ཞིག་བཟོས་ཤག་མི་ཤིང་གི་ཟམ་པ། རྦད་ཤིང་ནགས་རང་རེད་ཤག་ད་རྦད་ཤིང་ནགས་དཀྱིལ་ལ། དེ་རེད་དོ། ས་ཆ་ད་ག་རང་། འདི་སྤོ་བོ་འདི་ཁོ་རང་འདི་རྡོ་བརྐོས་བྱེད་མཁན་དེ་ཁོ་རང་ཡིན་ཟེར་ཏེ། རྡོ་བརྐོས་སྒང་རི་མོ་བྲིས་བྱས་ར། ཨོ་རྣམ་པ་ཚོ་ད་དེ་གཟིགས་ད། ད་རྡོ་བརྐོས་འདི་རེད། རྡོ་བརྐོས་ཀྱི་བཟོ་དབྱིབས་འདི་རེད། འདི་རེད་དོ། ཨོ་ད་འདི་ཡི་མཚོན་དོན་དེ་འདི་རེད་ཤག་ད་ཕ་མ་གཅིག་བྱས། པཱ་ལགས་དང་ཨ་མ་ལགས་བྱས། ཁོ་རང་གཉིས་ལ་ཡ་སྤུ་གུ་གཅིག་པང་པར་ཨ་མ་ལགས་དེ་པང་པར་ཉར་དོ། སྤུ་གུ་གཅིག་ལག་པར་ཁྲིད་བསྡད་དོ། ཨ་ནི་ད་འདི་སྐབས་འདིའི་དུས་ལ་ཡ་ད་སྤུ་གུ་མང་པོ་ཞེ་པོ་ཅིག་བཙན་ཁྲིད་བྱས་པ་རེད་བ། བྱས་ཙང་འདི་ཡིན་དུས་ཙང་ད་དྲན་རྟེན་ཆེད་དུ་ཁོང་ཚོས་དེ་བཟོས་འདུག་བ། ཨ་ནི་དེ་ནས་ད་འདིའི་དཀྱིལ་མ་དེར་མ་དངོས་གནས་བྱས་ན་ཆུ་རྒྱུག་གི་འདུག་བ། འདི་དེ་ནས་མ་རྒྱུག་རྒྱུ་ཅིག་ཆུ་ཅིག་རྒྱུག་གི་འདུག་ད་ད་ལྟ་ཆུ་དེ་སྐམ་ཡིན་ཟེར་བ། ཆུ་དེ་ག་རེ་མཚོན་གྱི་འདུག་ཟེར་ན་ད་སྐབས་དེའི་དུས་ཀྱི་ད་ཕ་མ་ཚོའི་སེམས་ནང་གི་སྡུག་བསྔལ་དེ་མིག་ཆུ་ད་རྒྱ་མཚོ་ནང་བཞིན་འགྲོ་གི་ཐོན་གྱི་ཡོད་པའི་ག་སེམས་ཀྱི་སྡུག་བསྔལ་བྱས་ར། ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་དེ་ལག་པ་མིག་ཟུང་བཀང་བྱས་བསྡད་དོ། མིག་ཟུང་བཀང་བྱས་བསྡད་པ་འདིས་ཨ་ནི་རྦད་དེ་སེམས་ནང་ལོགས་ལ་ཞེད་སྣང་དང་འཇིགས་སྣང་དངངས་སྐྲག་ར། ཨ་ནི་རྦད་དེ་མི་གཞན་པས་ཀྱང་འཕྲོག་འགྲོ་གི་ཁྲིད་འགྲོ་གི་ཡོད་དུས་ཙམ་པ་འདི་འདྲས་ཀྱི་ཚོར་སྣང་ཅིག་མཚོན་པའི་ཆེད་དུ་འདུག་སེ་བྲིས་པ་རེད། བཟོ་བཀོད་དེ་འདུག་སེ་བཟོས་བཞག་ར། བྱས་ཙང་ད་རྣམ་པ་ཚོ་ད་ལྟ་དེ་གཟིགས་སོ། འདི་ས་ཆ་དེ་རྦད་དེ་ཤིང་ནགས་ཅིག་དཀྱིལ་ལ་ཡ། ད་ད་ལྟ་འདི་ནས་ཡར་བྱས་འདུག་སེ་འགྲོ་སོང་ན་མོ་ཊ་བཏང་འགྲོ་སོང་ན་ཕ་གིར་དེང་གི་ང་ཚོ་Mount Annan གི་ད་ལྟ་རྩི་ཤིང་ལྡུམ་ར་གི་གླིང་ག་བཏང་ས་དེ་ཕ་གིར་ཡོད་རེད་བ། འདིའི་མདུན་དེ་ལ་ཡ་ཨ་ནི་ད་ལྟ་དྲན་རྟེན་གྱི་ཨ་ནི་བཟོ་བཀོད་དེ་དེ་བཟོས་འདུག་བ། ད་འདི་ས་ཆ་དེ་དངོས་གནས་ཁུ་སིམ་པོ་བྱས་རེད་བ། དེ་ལ་ཡ་ད་མྱ་ངན་རང་མཚོན་དོན་ཆེད་དུ་དྲན་རྟེན་རང་ཆེད་དུ་འདི་བཟོས་བཞག་རྒྱུ་རེད་ཤག་ད་ད་ལྟ་རྣམ་པ་ཚོས་གོང་ལ་གཟིགས་སོང་། ཨ་ནི་པཱ་ལགས་དང་ཨ་མ་ལགས་བྱས་སྤུ་གུ་གཉིས་ལག་པ་ཉར་བསྡད་བྱས་ཨ་ནི་སྤུ་གུ་འདི་ལག་པ་མོག་ཙེང་འདུག་སེ་སྒོམ་བྱས་བསྡད་འདུག་བ། ད་འདི་དངོས་གནས་སྐབས་དེའི་དུས་ཀྱི་ཕ་མ་དང་སྤུ་གུ་ཚང་མའི་གི་སེམས་ནང་གི་དཀའ་ངལ་དང་སྡུག་བསྔལ་ར། འཇིགས་སྐྲག་དངངས་སྐྲག་ཚང་མ་འདི་ན་ད་བཟོ་བཀོད་འདི་ནང་ལ་ཚུད་ཡོད་པའི་རྣམ་པ་འདྲ་པོ་ཅིག་བཀོད་བཞག་ར། བྱས་ཙང་ད་དེ་འདྲའི་གནས་ཚུལ་དེ་ང་རང་ཚོ་དེ་རིང་ཁ་སང་ད་བོད་ནང་ལོགས་ལ་ཡ་དེ་ངས་གོང་ལ་ཞུས་པ་ནང་བཞིན་ད་གནས་ཚུལ་ད་ག་རང་གཅིག་པ་གཅིག་རྐྱང་བྱུང་བསྡད་ཡོད་ར། ལགས་སོ། ད་དེ་རིང་ང་ཚོ་འདི་ནས་ཚུར་ཡོང་བྱས་Mount Annan གི་རྣམ་པ་ཚོ་ནི་འདི་ཁོར་ཡུག་འདི་ག་འདྲས་ཡོད་མེད་ཅིག་དང་ཨ་ནི་ཅིག་གི་ཡུལ་ལྗོངས་རྣམ་པ། ཡང་འདི་གི་ལོ་རྒྱུས་ས་གནས་འདི་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ངས་ངོ་སྤྲོད་ཐུང་ཐུང་ཞུ་ཡ་བྱུང་སོང་། རེ་བ་ལ་རྣམ་པ་ལྷན་རྒྱས་ཚང་མ་ལོ་འདི་མཉེས་པོ་བྱུང་བའི་རེ་བ་ཞུ་གི་ཡོད། དེ་རིང་བརྙན་ཐུང་ད་ག་མཚམས་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་ཡ་གོ། རྗེས་མའི་བརྙན་ཐུང་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།